དབུ་མ་འཇུག་པ་བཤད་པ་ལ་རྩ་བའི་ས་བཅད་བཞི། མཚན་གྱི་དོན་བཤད་པ། འགྱུར་གྱི་ཆ་བཤད་པ། གཞུང་གི་དོན་བཤད་པ་དང་། གཞུང་གི་དོན་བཤད་པ། མཇུག་གི་དོན་བཤད་པ་དང་ས་བཅད་བཞི་ཡོད་པའི་ནང་ནས། གསུམ་པ་གཞུང་དོན་བཤད་པའི་སྐབས་དེ་ལ་རྒྱུ་བྱང་ཆུབ་སེམས་དཔའི་ས་བཤད་པ་དང་འབྲས་བུ་སངས་རྒྱས་ཀྱི་ས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྒྱུ་བྱང་ཆུབ་སེམས་དཔའི་ས་བཤད་པ། དེ་ལ་ཐབས་ཤེས་ཟུང་འཇུག་སྒོ་ནས་སྤྱིའི་ངོ་བོ་བཤད། ཕར་ཕྱིན་ལྷག་པའི་སྒོ་ནས་སོ་སོའི་ངོ་བོ་བཤད། རྣམ་གྲངས་ལྷག་པའི་སྒོ་ནས་སོ་སོའི་ཡོན་ཏན་བརྗོད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཕར་ཕྱིན་ལྷག་པའི་སྒོ་ནས་སོ་སོའི་ངོ་བོ་བཤད་པ་ལ་ས་10་ཡོད་པའི་ནང་ནས། ད་ལྟ་ས་གསུམ་པ་བཤད་པའི་སྐབས། ས་གསུམ་པ་ལ་རྩ་བའི་ས་བཅད་ལྔ། ངེས་ཚིག་སྒོ་ནས་ས་ཡི་ངོ་བོ་བསྟན། ཕར་ཕྱིན་ལྷག་པའི་ཡོན་ཏན་རྒྱས་པར་བཤད། ས་དེར་ཡོན་ཏན་གཞན་དབང་ཐོབ་པའི་ཚུལ། སྦྱིན་སོགས་གསུམ་གྱིས་ཐུན་མོང་ཆོས་གསུམ་གྱི་ས་ཡི་ཡོན་ཏན་བརྗོད་དོན་མཇུག་བསྡུས་བསྟན་པ་དང་། རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས། གཉིས་པ་བཤད་པའི་སྐབས་ཕར་ཕྱིན་ལྷག་པའི་ཡོན་ཏན་རྒྱས་པར་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་ལྔ། བཟོད་པའི་ཕར་ཕྱིན་ལྷག་པར་བསྟན། མི་བཟོད་པ་ཡི་ཉེས་དམིགས་བརྗོད། བཟོད་པའི་ཡོན་ཏན་རབ་ཏུ་བསྟན། དེས་ན་བཟོད་པ་བསྟན་པར་དང་། ཕ་རོལ་ཕྱིན་པའི་རྣམ་དབྱེ་བཤད་པ་དང་རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས། མི་བཟོད་པ་ཡི་ཉེས་དམིགས་བཤད་པའི་སྐབས་རེད། དེ་ལ་རྩ་བའི་ས་བཅད་གསུམ། རྣམ་སྨིན་ཡིད་དུ་མི་འོང་འཕེན། སྔོན་བསགས་བསོད་ནམས་འཛད་པར་བྱེད། མཐོང་དང་མ་མཐོང་ཉེས་དམིགས་བརྗོད་པ་དང་གསུམ་ཡོད་པའི་ནང་ནས། ད་གསུམ་པ་དེ་རེད། མཐོང་དང་མ་མཐོང་ཟེར་ཏེ། གསུམ་པ་མཐོང་དང་ཟེར་ན་ཚེ་འདིའི་སྐད་ཆ་རེད། མ་མཐོང་ཟེར་ན་སྐྱེ་བ་ཕྱི་མའི་སྐད་ཆ་རེད། ཉེས་དམིགས་ཟེར་ན་སྐྱོན་རེད། ཁོང་ཁྲོ་ཨ་ནི་ཟ་བ་ཡིན་ན་ཚེ་འདི་ལ། མཐོང་བ་ཚེ་འདི་ལ་སྐྱོན་འདི་འདྲ་ཡོད། མ་མཐོང་བ་སྐྱེ་བ་ཕྱི་མ་ལ་སྐྱོན་འདི་འདྲ་ཡོད་ཟེར་བཤད་ཀྱི་ཡོད་རེད། མཐོང་དང་མ་མཐོང་ཉེས་དམིགས་བརྗོད་པ་ནི། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བཀྲི། ཚུལ་དང་ཚུལ་མིན་ཤེས་བྱའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུར་བར་བྱེད་ཟེར། དེ་བཤད་པ་རེད། བྱས་ཙང་འདི་ལ་ཚིག་རྐང་མཐའ་མ་མི་བཟོད་པ་ཡིས་ཡར་ཁྱེར་ན་འགྲིག་ས་རེད། མི་བཟོད་པ་ཡིས་མི་སྡུག་གཟུགས་སུ་བྱེད་ཅིང་། ཨ་ནི་མི་བཟོད་པ་ཡིས་དམ་པ་མིན་པར་བཀྲི། མི་བཟོད་པ་ཡིས་ཚུལ་དང་ཚུལ་མིན་ཤེས་བྱའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུར་བར་བྱེད། ཨ་ནི་མི་བཟོད་པ་ཚང་མ་སྦྱར་དགོས་རེད་ད། མི་བཟོད་པ་ཁོང་ཁྲོ་རེད་བ། ད་ལྟ་སྐྱོན་གསུམ། ཚེ་འདི་ལ་མཐོང་བསྡད་པའི་སྐྱོན་གསུམ། ཨ་ནི་སྐྱེ་བ་ཕྱི་མ་ལ་མ་མཐོང་བའི་སྐྱོན་གཅིག་བཤད་པ་རེད་ཁོང་ཁྲོས། མདོར་ན་འདི་ལ་སྐྱོན་བཞི་བཤད་དགོས་རེད། མི་སྡུག་གཟུགས། ད་མི་བཟོད་པ་ཡར་ཁྱེར་ནས་མི་བཟོད་པ་ཡིས་ཏེ། ཁོང་ཁྲོ་ཟ་བ་ཡིན་ན། མི་སྡུག་གཟུགས་སུ་བྱེད་ཅིང་ཟེར་ན། དེ་ནི་སེམས་ནང་ལ་ཁོང་ཁྲོ་ཟ་ཚར་དུས། གདོང་པའི་རྣམ་འགྱུར་དེ་ཚོར་པོ་ཞེ་པོ་ཆགས་ཀྱི་རེད་ཟེར་བ་རེད། མི་སྡུག་གཟུགས་སུ་བྱེད་ཅིང་ཟེར། ད་དེ་མི་བཟོད་པ་ཡིས་ཡར་ཁྱེར་བ་རེད་བ། མི་བཟོད་པ་ཡིས་ཏེ། སེམས་ལ་ཁོང་ཁྲོ་ཟ་བ་ཡིན་ན། མི་སྡུག་གཟུགས་སུ་བྱེད་ཅིང་ཟེར་ན། རང་གི་གདོང་པའི་རྣམ་འགྱུར་དེ་ཚོར་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། དེ་མཇུག་ལ། ཚུལ་དང་ཚུལ་མིན་ཤེས་བྱའི་རྣམ་དཔྱོད་འཕྲོག་བྱེད་ཅིང་འགྲེལ་བ་བརྒྱབ། ཚུལ་དང་ཚུལ་མིན་ཤེས་བྱའི་རྣམ་དཔྱོད་འཕྲོག་བྱེད་ཅིང་སྟེ། དེ་ནི་ལས་ཀ་གང་བྱུང་མང་བྱུང་བྱེད་མཁན་གྱི་མི་གླེན་པ་འདྲ་བོ་ཆགས་འགྲོ་གི་ཡོད། གཉིས་བྱས། ད་དེ་བྱས་ཚར་དུས་དམ་པ་མིན་པར་བཀྲི་སྟེ། ཨ་ནི་ལས་ཀ་སྡུག་ཅག་སྲོག་གཅོད་ལ་སོགས་པའི་ལས་ཀ་གང་བྱུང་མང་ལས་ཀ་སྡུག་པ་དེ་བྱེད་འགྲོ་གི་རེད་ཟེར་བ་རེད། བྱས་སོང་ན་ཨ་ནི་མི་ཡ་རབས་དེ་ཚོ་དགའ་པོ་བྱེད་ཀྱི་མ་རེད། འདི་གསུམ་བཤད་པ་རེད། མཐོང་བདེ་བའི། ད་མི་སྡུག་གཟུགས་སུ་བྱེད་ཅིང་དང་པོར་བཤད། དེ་ནས་ཚུལ་དང་ཚུལ་མིན་ཤེས་བྱའི་རྣམ་དཔྱོད་འཕྲོག་བྱེད་གཉིས་པ་ལ་བཤད། དམ་པ་མིན་པར་བཀྲི་ཟེར་ན་གསུམ་པ་ལ་བཤད་ནས། ད་སེམས་ལ་ཁོང་ཁྲོ་ཡོད་ཤེས་པ་ཡིན་ན་མི་སྡུག་གཟུགས་སུ་བྱེད་ཅིང་སྟེ། སོ་སོའི་གདོང་པའི་རྣམ་འགྱུར་དེ་འགྱུར་བ་ཐེབས་ནས་ཚོར་པོ་ཞེ་པོ་ཆགས་འགྲོ་གི་རེད་ཟེར་བ་རེད། གདོང་པ་དམར་པོ་ཆགས་པ་དང་གཉེར་མ་ཚུར་བསྡུས་པ་ལ་སོགས་པ། མཚམས་མཚམས་ལ་གདོང་པ་ནག་པོ་ཆགས་འགྲོ་གི་རེད། ད་གང་ལྟར་དེ་འདྲས་བྱས་ནས་མི་སྡུག་གཟུགས་སུ་བྱེད། གདོང་པའི་རྣམ་འགྱུར་དེ་འགྱུར་བ་ཚོར་པོ་ཞེ་པོ་ཅིག་ཐེབས་ཀྱི་རེད་ཟེར་བ་རེད། དེ་ནས་ཚུལ་དང་ཚུལ་མིན་ཤེས་བྱའི་རྣམ་དཔྱོད་འཕྲོག་བྱེད་ཅིང་སྟེ། ད་སེམས་ལ་ཁོང་ཁྲོ་ཡོད་པ་ཡིན་ན་ཨ་ནི་ལས་ཀ་གང་བྱུང་མང་བྱུང་བྱེད་མཁན་ཨ་ནི་མི་གླེན་པ་ནང་བཞིན་ཆགས་འགྲོ་གི་ཡོད་རེད། དེ་ཆགས་ཚར་དུས་དམ་པ་མིན་པར་བཀྲི་སྟེ། ཨ་ནི་སྲོག་གཅོད་པ་ལ་སོགས་པའི་ལས་ཀ་སྡུག་ཅག་དེ་འདྲས་བྱེད་ཀྱི་རེད་ཟེར་བ། དེ་བྱས་སོང་ན་ཨ་ནི་མི་ཡ་རབས་དེ་ཚོ་དགའ་བོ་བྱེད་ཀྱི་མ་རེད། འོ་འདི་གསུམ་དེ་ད་ཁོང་ཁྲོ་བྱས་ན་ཚེ་འདི་ལ་མཐོང་རྒྱུ་ཡོད་པའི་སྐྱོན་གསུམ་རེད། ད་དེ་ནི་མཐོང་ཡ་མེད་པའི་སྐྱོན་དེ་སྐྱེ་བ་ཕྱི་མའི་མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱུར་བར་བྱེད། མི་བཟོད་པ་ཡིས་ཏེ་ཨ་ནི་སོ་སོའི་སེམས་ལ་ཁོང་ཁྲོ་ཤུགས་ཆེན་པོ་བྱས་ཤེས་པ་ཡིན་ན་མྱུར་དུ་ཟེར་ན་ལམ་སང་སྐྱེ་བ་ཕྱི་མ་ལ་ངན་འགྲོར་སྐྱུར་བར་བྱེད་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་གང་རུང་སུ་སྐྱེ་བཅུག་གི་རེད་ཟེར་བ་རེད། ད་འདི་མ་མཐོང་བའི་ཉེས་དམིགས་རེད། མི་བཟོད་པ་ཡིས་མྱུར། མི་བཟོད་པ་ཡིས་ཟེར་ན་སེམས་ལ་ཁོང་ཁྲོ་ཡོད་པ་ཡིན་ན། ཨ་ནི་མྱུར་དུ་ཟེར་ན་ལམ་སང་སྐྱེ་བ་ཕྱི་མ་ལ་ངན་འགྲོར་སྐྱུར་བར་བྱེད་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གང་རུང་དུ་སྐྱེ་བཅུག་གི་རེད་ཟེར་བ་རེད། འོ་ད་འདི་བཤད་པ་རེད། དེ་ནས་མཐོང་དང་མ་མཐོང་ཉེས་དམིགས་བརྗོད་ཟེར་ཏེ་བཤད་པ་རེད། ས་བཅད་གསུམ་པ་དེ་རེད་བ། ད་དེ་ནས་ད་ལྟ་དེ་རྩ་བའི་ས་བཅད་སླེབས་ཀྱི་རེད། ད་ལྟ་དེ་ཕར་ཕྱིན་ལྷག་པའི་ཡོན་ཏན་བཤད་པ་ལ་རྩ་བའི་ས་བཅད་དེ་ན་ནི་ལྔ་ཡོད་པའི་ནང་ནས་གསུམ་པ་བཟོད་པའི་ཡོན་ཏན་རབ་ཏུ་བསྟན་པ་ཟེར་དེ་རེད། ད་བཟོད་པས་ཤེས་ཟིན་དང་འགལ་ཡོན་ཏན་རྣམ་འབྱེད་དོ། བཟོད་པས་མཛེས་ཤིང་སྐྱེས་བུ་དམ་པ་ལ་ཕངས་དང་། ལུགས་དང་ལུགས་མིན་ཤེས་པར་མཁས་པར་གྱུར་ཅིང་དེའི་འོག་ཏུ་ལྷ་དང་མིའི་ལྷ་མིའི་སྐྱེ་དང་སྡིག་པ་ཟད་པར་འགྱུར། ཡང་འདི་ལ་ཡང་དེ་རེད། མཐོང་དང་མ་མཐོང་ཡོད་བཟོད་པའི་ཚེ་འདི་ལ་མཐོང་ཡ་ཡོད་པའི་བཟོད་པའི་ཡོན་ཏན་དང་། དེ་ནི་སྐྱེ་བ་མཐོང་ཡ་མེད་པ་སྐྱེ་བ་ཕྱི་མ་ལ་འབྱུང་བའི་བཟོད་པའི་ཡོན་ཏན་གཉིས་ཀར་བཤད་ཀྱི་ཡོད་རེད། ད་འདི་བཤད་དུས་བཟོད་པས་ཤེས་ཟིན་དང་འགལ་ཡོན་ཏན་རྣམ་འབྱེད་དོ་སྟེ། ཨ་ནི་རང་གི་སེམས་ལ་བཟོད་པ་སྒོམ་ཐུབ་པ་ཡིན་ན། དེ་ནི་ཁོང་ཁྲོ་གི་ལྡོག་ཕྱོགས་ཡོན་ཏན་དེ་ཚོ་རང་ལ་ཐོབ་ཀྱི་རེད་ཟེར་བ་རེད། དེ་དཔེར་ན་ཁོང་ཁྲོ་ཟ་ཤེས་པ་ཡིན་ན་གདོང་པའི་རྣམ་འགྱུར་དེ་ཚོར་བ་ཞེ་པོ་ཆགས་འགྲོ་གི་རེད་བ། དེའི་གི་ལྡོག་ཕྱོགས་འདྲ་པོ་དེ་བཟོད་པ་སྒོམ་ཐུབ་པ་ཡིན་ན་གདོང་པའི་རྣམ་འགྱུར་དེ་མཛེས་པོ་ཡོང་གི་རེད་ཟེར་བ་རེད། ད་དེའི་བཟོ་ཞིག་རེད། གསུམ་ཆར་བ། བཟོད་པས་ཤེས་ཟིན་དང་འགལ་ཡོན་ཏན་རྣམ་འབྱེད་དོ་སྟེ། ཨ་ནི་སེམས་ལ་བཟོད་པ་སྒོམ་ཐུབ་པ་ཡིན་ན། ཁོང་ཁྲོའི་ལྡོག་ཕྱོགས་ཀྱི་ཡོན་ཏན་དེ་ཚོ་རང་ལ་ཡོང་ཐུབ་པ་བྱེད་ཀྱི་རེད་ཟེར་བ་རེད། དེ་ག་འདྲ་རེད་ཟེར་ན་ཁོང་ཁྲོའི་ལྡོག་ཕྱོགས་ལ་ཁོང་ཁྲོའི་ལྡོག་ཕྱོགས་ཀྱི་ཡོན་ཏན་ལ་གསུམ་གཉིས་ཡོད་རེད། ཚེ་འདི་ལ་མཐོང་རྒྱུ་ཡོད་པའི་ཡོན་ཏན་དང་། ཚེ་ཕྱི་མ་ལ་མཐོང་ཡ་མེད་པའི་ཚེ་ཕྱི་མའི་ཡོན་ཏན་གཉིས་ཡོད་རེད་བ། དང་པོ་ཚེ་འདི་རེད། བཟོད་པས་མཛེས་ཤིང་ད། ཁོང་ཁྲོ་བྱས་ན་མི་སྡུག་གཟུགས་སུ་བྱེད་ཅིང་ཟེར་བ། ད་འདི་བཟོད་པས་མཛེས་ཤིང་ཟེར་རེད། དེ་ནས་སེམས་ནང་ལ་བཟོད་པའི་སེམས་ཤུགས་ཆེན་པོ་ཡིན་ན་གདོང་པའི་རྣམ་འགྱུར་དེ་མཛེས་པོ་ཡོང་གི་རེད་ཟེར་བ་རེད། བཟོད་པས་མཛེས་ཤིང་ཟེར་ན་ད་སེམས་ཀྱི་ནང་ལ་བཟོད་པ་ཤུགས་ཆེན་པོ་ཡོད་ན་སོ་སོའི་གདོང་པའི་རྣམ་འགྱུར་དེའང་མཛེས་པོ་ཡོང་གི་རེད་ཟེར་བ་རེད། གཅིག་བྱས། དེ་ནས་སྐྱེས་བུ་དམ་པ་ལ་ཕངས་ཟེར་དེ་དམ་པ་མིན་པར་བཀྲི་བའི་ལྡོག་ཕྱོགས་རེད། སྐྱེས་བུ་དམ་པ་ལ་ཕངས་ཟེར་ན་སོ་སོའི་བཟོད་པ་རྒྱུན་དུ་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན་ཨ་ནི་མི་ཡ་རབས་དེ་ཚོ་གིས་རང་ལ་དགའ་བོ་བྱེད་ཀྱི་རེད་ཟེར་བ་རེད། དེ་གོང་དུ་དེ་ཁོང་ཁྲོ་དེ་བྱས་རུང་ཁོང་ཁྲོས་དེ་ནི་ཁོང་ཁྲོ་ཤུགས་ཆེན་པོ་སེམས་ལ་ཟ། གདོང་པའི་རྣམ་འགྱུར་འགྱུར། ཨ་ནི་བྱེད་དགོས་དང་བྱེད་མི་དགོས་སྐོར་ཚང་མ་བརྗེད་ནས་གླེན་པ་ནང་བཞིན་ཆགས། ཨ་ནི་གང་བྱུང་མང་བྱུང་བྱེད་དུས་མི་ཡ་རབས་དེ་དགའ་བོ་བྱེད་ཀྱི་ཡོད་མ་རེད། ད་དེ་གི་ལྡོག་ཕྱོགས་རེད། སྐྱེས་བུ་དམ་པ་ལ་ཕངས་ཟེར་ན། ཨ་ནི་མི་ཡ་རབས་དེ་ཚོ་དགའ་བོ་བྱེད་ཀྱི་རེད་ཟེར་བ་རེད། གཉིས་བྱས། ལུགས་དང་ལུགས་མིན་ཤེས་པ་ལ་མཁས་པར་གྱུར་ཞིང་སྟེ། ཨ་ནི་སེམས་ལ་བཟོད་པའི་ཡོན་ཏན་ཤུགས་ཆེན་པོ་ཡོད་པ་ཡིན་ན། ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་བྱེད་སྟངས་མཁས་པ་ཆགས་ཀྱི་རེད་ཟེར་བ་རེད། འོ་དེ་འདྲ་རེད། ད་བཟོད་པ་སྒོམ་ཐུབ་ན་ཚེ་འདི་ལ་མཐོང་རྒྱུ་ཡོད་པའི་ཡོན་ཏན་གསུམ་ཡོད་རེད་ཟེར་བ་རེད། སེམས་ལ་བཟོད་པ་སྒོམ་ཐུབ་པ་ཡིན་ན་གདོང་པའི་རྣམ་འགྱུར་དེའང་མཛེས་པོ། མི་ཡ་རབས་དེ་ཚོ་ཡང་རང་ལ་དགའ་བོ། ཨ་ནི་རང་གིས་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་བྱེད་སྟངས་མཁས་པ་ཆགས་ཀྱི་རེད་ཟེར་བ་རེད། བཟོད་པས་མཛེས་ཤིང་སྟེ་སེམས་ལ་བཟོད་པ་ཡོད་ན་ཨ་ནི་ལུས་གདོང་གི་རྣམ་འགྱུར་དེ་ཡང་མཛེས་པོ། སྐྱེས་བུ་དམ་པ་ལ་ཕངས་ཟེར་རང་གིས་བཟོད་པ་ཉམས་ལེན་བྱས་པ་ཡིན་ན་ཨ་ནི་རང་ལ་མི་ཡ་རབས་དེ་ཚོ་གིས་དགའ་བོ་བྱེད་ཀྱི་རེད་ཟེར་བ་རེད། དེ་ནི་ལུགས་དང་ལུགས་མིན་ཤེས་པ་ལ་མཁས་པར་གྱུར་ཞིང་སྟེ། སེམས་ལ་བཟོད་པའི་ཡོན་ཏན་ཡོད་པ་ཡིན་ན། ཨ་ནི་རང་གིས་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་བྱེད་སྟངས་མཁས་པ་ཆགས་འགྲོ་གི་ཡོད་རེད། དེ་འདྲས་གསུམ་ཡོང་གི་རེད་ཟེར་བ་རེད། གསུམ་པོ་དེ་ ཨ་ནི་ད་ཚེ་འདི་ལ་བཟོད་པ་སྒོམ་ན་མཐོང་རྒྱུ་ཡོད་པའི་ཡོན་ཏན་གསུམ་རེད། ད་དེ་ནས་མཐོང་ཡ་མེད་པའི་བཟོད་པའི་ཡོན་ཏན་དེ་དེའི་འོག་ཏུ་ཟེར་ན། ད་རང་གི་ཚེ་འདི་ལ་བཟོད་པ་ཉམས་ལེན་བྱས་པ་ཡིན་ན་དེའི་འོག་ཏུ་ཟེར་ན་སྐྱེ་བ་ཕྱི་མ་ལ་རང་དང་པོར་ལྷ་དང་མིའི་སྐྱེ་བ་གང་རུང་ཅིག་ཐོབ། ད་ལྷ་དང་མིའི་སྐྱེ་བ་གང་རུང་ཅིག་ཐོབ་སོང་ན་སྡིག་པ་ཟད་པར་འགྱུར་ཟེར་ན་དེ་སྐྱེ་བ་སྔ་མ་ལ་བསགས་པའི་སྡིག་པ་དེ་ཚོ་ཨ་ནི་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། འོ་ད་འདི་གི་ཨ་ནི་མཐོང་ཡ་མེད་པའི་བཟོད་པའི་ཡོན་ཏན་བཤད་པ་རེད། དེ་བྱས་པ་ད་དེ་རིགས་འདྲ་གཉིས་ཡོང་གི་འདུག་བ། གཅིག་པ་རེད། ད་ལྟ་དེ་ཁོང་ཁྲོ་བྱས་པ་ཡིན་ན། མཐོང་ཡ་ཡོད་པའི་ཁོང་ཁྲོའི་སྐྱོན་དང་མཐོང་ཡ་མེད་པའི་ཁོང་ཁྲོའི་སྐྱོན་གཉིས་ཡོད་རེད། བཟོད་པ་སྒོམ་ཐུབ་པ་ཡིན་ན་མཐོང་ཡ་ཡོད་པའི་ཡོན་ཏན་གཅིག་དང་མཐོང་ཡ་མེད་པའི་ཡོན་ཏན་གཉིས་བྱས་གཉིས་ཡོད་པ་རེད། དེ་འདྲ་བཤད་པ་རེད། ད་དེ་ནས་ས་བཅད་གསུམ་པ། དེ་ནས་ས་བཅད་གསུམ་པ་བཤད་འགྲོ། ས་བཅད་གསུམ་པ་དེ་རེད་བ། ས་བཅད་གསུམ་པ། དེས་ན་བཟོད་པ་བསྟེན་པར་གདམས་པ་ཟེར། ད་དེས་ན་ཟེར་བ་རྒྱུ་མཚན་འདྲ་བོ་དེ། ཁོང་ཁྲོ་ཟ་བསྡད་པ་ཡིན་ན་ནི་གྱོང་ཡོད་རེད། བཟོད་པ་སྒོམ་ཐུབ་པ་ན་ནི་ཁེ་བཟང་ཡོད་པ་རྒྱུ་མཚན་དེས་ན་བཟོད་པ་བསྟེན་པར་གདམས་པ། ཨ་ནི་རང་གི་ནམ་ཞག་རྒྱུན་ལྡན་དུ་བཟོད་པ་སྒོམ་ཐུབ་ན་ཡག་པོ་ཞིག་ཡོད་རེད་ཟེར་བསླབ་བྱ་བརྒྱབ་པ་ནི་ཟེར་བ་རེད། སོ་སོའི་སྐྱེ་བོ་དག་ནི་རྒྱལ་སྲས་ཀྱིས། ཁྲོ་དང་བཟོད་པའི་སྐྱོན་ཡོན་རིག་བྱས་ཏེ། མི་བཟད་སྤངས་ནས་འཕགས་པའི་སྐྱེ་བོ་ཡིས། བསྔགས་པའི་བཟོད་པ་རྟག་ཏུ་མྱུར་བསྟེན་བྱ་ཟེར་བ་རེད། ད་སོ་སོའི་སྐྱེ་བོ་དང་ཁྲོ་དང་སྐྱོན་རིག་བྱས་ཏེ་ཟེར་སྦྱར་ཡས་རེད། སོ་སོའི་སྐྱེ་བོ་ཁྲོ་སྐྱོན་རིག་བྱས་ཏེ། རྒྱལ་སྲས་ཀྱིས་བཟོད་པའི་ཡོན་རིག་བྱས་ཏེ་ཟེར་སྦྱར་ཡས་རེད། ད་སོ་སོའི་སྐྱེ་བོ་དང་ཁྲོ་བ་དང་སྐྱོན་རིག་བྱས་ཏེ། རྒྱལ་སྲས་ཀྱིས་དེ་ནས་བཟོད་པའི་ཡོན་རིག་བྱས་ཏེ་ཟེར་བ་རེད། ད་ནི་དུས་སོ་སོའི་སྐྱེ་བོ་ཁྲོ་སྐྱོན་རིག་བྱས་ཏེ། ཨ་ནི་སོ་སོའི་སྐྱེ་བོ་རྣམས་ཀྱིས་ཁོང་ཁྲོ་བྱེད་པའི་སྐྱོན་དེ་ཚོ་སོ་སོས་ཧ་གོ་བར་བྱས་ཟེར་བ་རེད། རིག་བྱས་ཟེར་ན་ཧ་གོ་བའི་དོན་དག་རེད། སོ་སོའི་སྐྱེ་བོ་ཁྲོ་སྐྱོན་རིག་བྱས་ཏེ། ཨ་ནི་སོ་སོའི་སྐྱེ་བོ་རྣམས་ཀྱིས་ཁོང་ཁྲོ་ཡང་ཡང་བྱེད་པའི་སྐྱོན་དེ་ཚོ་ཡང་རང་གིས་ཧ་གོ་བར་བྱས། རྒྱལ་སྲས་ཀྱིས་བཟོད་པའི་ཡོན་རིག་བྱས་ཏེ། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བཟོད་པ་བསྒོམ་པའི་ཡོན་ཏན་དེ་ཚོ་རང་གིས་ཧ་གོ་བར་བྱས་ནས། དེ་ནི་མི་བཟོད་སྤངས། ད་ཁོང་ཁྲོ་དེ་ཕར་གཡུགས་ནས། འཕགས་པའི་སྐྱེས་བུ་ཡིས་བསྔགས་པའི་བཟོད་པ་ཟེར་ན། ཨ་ནི་མི་ཡ་རབས་དེ་ཚོ་གིས་བཟོད་པ་སྒོམ་ཐུབ་ན་ཡག་པོ་ཞེ་པོ་ཡོད་རེད་ཟེར་ནས་བསླབ་བྱ་རྒྱག་གི་ཡོད་རེད། བསླབ་བྱ་རྒྱག་པ་གི་བཟོད་པ་དེ་རྟག་ཏུ་མྱུར་བསྟེན་བྱ། ག་དུས་ཡིན་ན་ཡང་མགྱོགས་པོ་ཉམས་ལེན་བྱེད་ཐུབ་པ། ཉམས་ལེན་ག་དུས་ཡིན་ན་ཡང་མགྱོགས་པོ་བྱེད་ཐུབ་པ་དགོས་ཀྱི་རེད་ཟེར་བ་རེད། འོ་ད་འདི་དེས་ན་བཟོད་པ་བསྟེན་པར་གདམས་པ་ཟེར་བ། ད་དེས་ན་ཟེར་དུས་འདི་ལ་འགྲོ་སྟངས་འདྲ་པོ་དེ་སོ་སོའི་སྐྱེ་བོ་ཁྲོ་སྐྱོན་རིག་བྱས་ཏེ། རྒྱལ་སྲས་ཀྱིས་བཟོད་པའི་ཡོན་རིག་བྱས་ཏེ་ཟེར་ཁ་གཏོར་ནས། ཨ་ནི་སོ་སོའི་སྐྱེ་བོ་ཁྲོ་སྐྱོན་རིག་བྱས་ཏེ། སོ་སོའི་སྐྱེ་བོའི་གང་ཟག་རྣམས་ཀྱིས་ནམ་ཞག་རྒྱུན་ལྡན་དུ་ཁོང་ཁྲོ་རྟག་ཏུ་བྱེད་བསྡད་ཀྱི་ཡོད་རེད། འདི་བྱེད་བསྡད་པ་ཡིན་ན་དེ་ནི་གོང་དུ་བཤད་པའི་སྐྱོན་དེ་ཚོ་ཡོད་ཡོད་པ་ཡིན་པ་རང་གིས་ཧ་གོ་བར་བྱེད། རྒྱལ་སྲས་ཀྱིས་བཟོད་པའི་ཡོན་རིག་བྱས་ཏེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་དུས་ཡིན་ན་ཡང་བཟོད་པ་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ལ་ཡོན་ཏན་མང་པོ་ཡོང་གི་ཡོད་རེད། འདི་ཚོ་ཚང་མ་རང་གིས་ཧ་གོ་བར་བྱས་ནས། དེ་ནི་མི་བཟོད་སྤངས་ཟེར་ན། སྐྱོན་ཡོད་མཁན་ཁོང་ཁྲོ་དེ་ཕར་གཡུགས། འཕགས་པའི་སྐྱེས་བུས་བསྔགས་པའི་བཟོད་པ་ཟེར་ན། དེ་ནས་མི་ཡ་རབས་རྣམས་ཀྱིས་བསྔགས་བརྗོད་བྱེད་སའི་བཟོད་པ་དེ་རྟག་ཏུ་མྱུར་བསྟེན་བྱ་ཟེར་ན། ག་དུས་ཡིན་ན་ཡང་དེ་ནས་འཐུས་ཤོར་མ་འགྲོ་བ་རྗེས་ལུས་མ་ཐེབས་པའི་ཐོག་ནས་ཨ་ནི་བཟོད་པ་ལ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། འོ་དེ་བསླབ་བྱ་བརྒྱབ་པ་རེད། ད་དེ་ནས་ལྔ་པ་ཕ་རོལ་ཏུ་ཕྱིན་པའི་རྣམ་དབྱེ་གསལ་ཏེ། རྫོགས་སངས་རྒྱས་ཀྱིས་བྱང་ཆུབ་ཕྱིར་བསྔོས་ཀྱང་། གསུམ་དམིགས་ཡོད་ན་དེ་ནི་འཇིག་རྟེན་པའོ། དམིགས་པ་མེད་ན་དེ་ཉིད་སངས་རྒྱས་ཀྱི། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅེས་བསྟན་ཟེར་ཏེ། ས་གསུམ་པའི་རྗེས་ཐོབ་ཀྱི་སྐབས་སུ་ཟེར་བ། དེ་ནས་ ས་གསུམ་པ་རེད་བ། ས་གསུམ་པའི་རྗེས་ཐོབ་ཀྱི་སྐབས་སུ་ཨ་ནི་བཟོད་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཡག་ཤོས་བྱེད་ཐུབ་ཀྱི་ཡོད་རེད། དེ་དུས་སྐབས་ལ་བཟོད་པའི་ཕར་ཕྱིན་འདི་ལ་རིགས་མ་འདྲ་བ་གཉིས་ཡོད་རེད། འདི་ལ་ད་བདེན་འཛིན་དང་མཚན་འཛིན་དེ་ཧ་གོ་དགོས་རེད། ད་ལྟ་དེ་བདེན་འཛིན་ཟེར་དུས་འདི་འདྲ་ཅིག་ལ་ཟེར་དགོས་རེད་གསུངས་འདུག་བ། དཔེར་ན། མི་གཅིག་གིས་ནམ་མཁའ་ལ་ཟླ་བ་གཉིས་མཐོང་སོང་ན། ལམ་སང་སེམས་ཀྱི་རྣམ་རྟོག་གིས་འདི་རྫུན་མ་རེད་འདུག་བསམ་གྱི་ཡོད་རེད། དེ་ནས་མི་གཅིག་གིས་ནམ་མཁའ་ལ་ཟླ་བ་གཅིག་མཐོང་སོང་ན། ལམ་སང་སེམས་ཀྱིས་འདི་དངོས་གནས་དྲང་གནས་ཟླ་བ་རེད་བསམ་གྱི་ཡོད་རེད། ད་དེ་འདྲའི་འདི་དངོས་གནས་དྲང་གནས་འདི་ཟླ་བ་དངོས་གནས་དྲང་གནས་རེད་བསམ་པའི་བློ་དེ་ལ་བདེན་འཛིན་ཟེར་གྱི་ཡོད་རེད། བདེན་འཛིན། བདེན་ཟེར་གྱི་རེད་བ། ད་དེ་འདྲ་ཅིག་རེད་དེ་ཡོད་རེད། དཔེར་ན། སོ་སོའི་སྐྱེ་ཁ་སང་བྱུང་སོང་གཉིད་ལུས་གྱུར་པ་ཡང་དག་གཉིད་ལུས་གྱུར་པ་ཟེར་དེ་འདི་བདེན་འཛིན་རེད། འཕགས་པའི་བྱང་ཆུབ་སེམས་དཔའ་ས་དང་པོ་ཡན་ཐབས་ལ་བདེན་འཛིན་ཡོད་མ་རེད། མཚན་འཛིན་ཡོད་རེད། མཚན་འཛིན་ཟེར་ན་དེ་ད་ག་ཚོད་འདི་དཀར་པོ་རེད་འདི་དམར་པོ་རེད་བསམ་པ་ཙམ་ལ་ཟེར་གྱི་ཡོད་རེད། དེ་ནས་འདི་སྦྱིན་པ་བཏང་ཡ་རེད་བསམ། འདི་སློང་མཁན་རེད་བསམ། ང་རང་སྦྱིན་པ་གཏོང་མཁན་ཡིན་བསམ་པ་ཙམ་དེ་ལ་མཚན་འཛིན་ཟེར་གྱི་རེད། ད་དེ་དུས་འདི་བསམ་གྱི་ཡོད་མ་རེད། འདི་སྦྱིན་པ་བཏང་ཡ་དངོས་གནས་དེ་ཡིན། འདི་སྦྱིན་པ་བཏང་ཡ་དེ། དེ་ནས་སྦྱིན་པ་བཏང་ས་དངོས་གནས་རེད་བསམ། འདི་སྦྱིན་པ་བཏང་མཁན་དངོས་གནས་རེད་བསམ། དེ་འདྲའི་བསམ་བློ་གང་ཡང་ཡོད་མ་རེད། འོ་འདི་ཤེས་དགོས། ད་ལྟའི་འདི་སྐབས་སུ་འདི་མཚན་འཛིན་རེད། སྤྱིར་བཏང་ནས་དེ་ནས་ཁོང་ཁྲོ། དེ་རེད་བ། བཟོད་པ་སྒོམ་ས། བཟོད་པ་སྒོམ་མཁན། སྒོམ་ཡས་ཀྱི་བཟོད་པ་གསུམ་པོ་དེ་ལ་བཟོད་པའི་འཁོར་གསུམ་ཟེར་གྱི་རེད། འདི་འཁོར་གསུམ་དུ་འཛིན་པ་ཙམ་ཡོད་རེད། ཡིན་ན་ཡང་བདེན་པར་འཛིན་གྱི་ཡོད་མ་རེད། བྱས་ཙང་ད། རྫོགས་སངས་རྒྱས་ཀྱིས་བྱང་ཆུབ་ཕྱིར་བསྔོས་ཀྱང་སྟེ། བཟོད་པ་བསྒོམས་པའི་དགེ་བ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། སངས་རྒྱས་གོ་འཕང་ཐོབ་པའི་རྒྱུར་ཆགས་པར་ཤོག་ཅིག་ཟེར་ནས་བསྔོ་བ་བྱས་ཚར་བ་ཡིན་ན་ཡང་ཟེར་བ་རེད། རྫོགས་སངས་རྒྱས་ཀྱིས་བྱང་ཆུབ་ཕྱིར་བསྔོས་ཀྱང་སྟེ། བཟོད་པ་བསྒོམས་པའི་དགེ་བ་འདིས། སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་ཅིག་ཅེས་བསྔོ་བ་བྱས་ཚར་བ་ཡིན་ན་ཡང་། གལ་སྲིད་བཟོད་པ་སྒོམ་ས། བཟོད་པ་སྒོམ་མཁན། སྒོམ་ཡག་གི་བཟོད་པ་གསུམ་ལ་དམིགས་པ་ཡོད་ན་ཟེར་ན། མཚན་མར་འཛིན་པ་ཡོད་ན། མཚན་འཛིན་ཡོད་ན། འདི་བཟོད་པ་སྒོམ་ས་རེད། ང་རང་བཟོད་པ་སྒོམ་མཁན་ཡིན། འདི་སྒོམ་ཡག་གི་བཟོད་པ་དེ་རེད་བསམ་པ་དེ་འདྲའི་བསམ་བློ་ཡོད་ན་ནི་འཇིག་རྟེན་པའོ་ཟེར་ན། ཨ་ནི་འཇིག་རྟེན་པའི་ཕ་རོལ་ཏུ། འཇིག་རྟེན་པའི་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད་ཟེར་བ་རེད། ད་དམིགས་པ་མེད་ན་དེ་ཉིད་ཀྱིས་ཟེར། དམིགས་པ་མེད་ན། དམིགས་པ་མེད་ན་དེ་ཉིད་ཟེར་ན་དམིགས་པ། བཟོད་པའི་འཁོར་གསུམ་ལ། དམིགས་པ་མེད་ན་དེ་བཟོད་པའི་འཁོར་གསུམ་ཆར་སྟོང་ཉིད་དུ་ཤེས་པའི་སྒོ་ནས་བཟོད་པ་བསྒོམ་པ་ཡིན་ན། དེ་འདྲའི་བཟོད་པ་དེ་ཉིད་རྫོགས་པའི་སངས་རྒྱས་ཀྱིས་འཇིག་རྟེན་འདས་པའི་ཕ་རོལ་ཏུ་ཕྱིན། ཨ་ནི་འཇིག་རྟེན་ལས་འདས་པའི་བཟོད་པའི་ཕ་རོལ་ཏུ་ཕྱིན་པ་རེད་ཅེས་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། ད་དམིགས་པ་མེད་ན་ཟེར་ན་དམིགས་པ་མེད་ན་སྟེ། བཟོད་པའི་འཁོར་གསུམ་ཆར་སྟོང་ཉིད་དུ་ཤེས་པའི་སྒོ་ནས་བཟོད་པ་བསྒོམ་པ་ཡིན་ན། ཨ་ནི་དེ་འདྲའི་བཟོད་པ་དེ་ཉིད་རྫོགས་པའི་སངས་རྒྱས་ཀྱིས་འཇིག་རྟེན་ལས་འདས་པའི་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཡིན་ཅེས་བསྟན་ཟེར་ན་གསུངས་པ་རེད་ཟེར་བ་རེད། འོ་འདི་ཤེས་སོང་བ་རེད། ད་འདི་ཚང་མ་ས་གསུམ་པའི་རྗེས་ཐོབ་ཀྱི་སྐབས་ཀྱི་སྐད་ཆ་རེད། རེད་བ། ས་གསུམ་པ་ལ་བདེན་འཛིན་ཡོད་མ་རེད། སོ་སོ་སྐྱེ་བོ་ནང་བཞིན། དེ་ནས་ད་དེ་ནས་འོག་ལ་མ་དེ་རེད། ག་སོ་རེད། ད་ས་དེར་ཐོབ་པའི་ཡོན་ཏན་གཞན་བཤད་ཟེར་དེ་རེད། ས་དེར་ཐོབ་པའི་ཡོན་ཏན་གཞན་བཤད་པ་ཟེར་དེ། དེ་རེད་བ། ད་ས་གསུམ་པའི་སྐབས་སུ་ཐོབ་ཡས་ཀྱི་ཡོན་ཏན་གཞན་དག་ཏུ་བསྟན་པ་རེད། ས་དེར་ཐོབ་པའི་ཡོན་ཏན་གཞན་ཟེར་ཏེ། ས་གསུམ་པའི་སྐབས་སུ་ཡོན་ཏན་གཞན་ཡང་ཐོབ་ཀྱི་རེད་ཟེར་བ་རེད། ས་དེར་རྒྱལ་སྲས་བསམ་གཏན་མངོན་ཤེས་དང་། འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་འགྱུར། དེས་ཀྱང་རྟག་ཏུ་འཇིག་རྟེན་པ་ཡི་ནི། འདོད་པའི་འདོད་ཆགས་འཇོམས་པར་ནུས་པར་འགྱུར་ཟེར་ན། ས་དེར་ཟེར་ན། ས་དེར་རྒྱལ་སྲས་ཟེར་དུས། ས་དེར་རྒྱལ་སྲས་ཟེར་དུས་བསྡོམས་ནས། ས་དེར་རྒྱལ་སྲས་ཏེ། ས་གསུམ་པའི་སྐབས་སུ་བྱང་ཆུབ་སེམས་དཔའ་ལ། སྔར་ས་དང་པོའི་སྐབས་དང་གཉིས་པའི་སྐབས་སུ་ཐོབ་པའི་བསམ་གཏན་དང་མངོན་ཤེས་ལས་ལྷག་པའི་བསམ་གཏན་དང་མངོན་ཤེས་ཀྱི་ཡོན་ཏན་ཡང་ཐོབ་ཀྱི་རེད་ཟེར་གྱི་རེད། ས་དེར་ས་གསུམ་པའི་སྐབས་འདིར་རྒྱལ་སྲས་དེ་སྔར་བྱང་ཆུབ་སེམས་དཔའ་ས་དང་པོ་ལ་ཡོད་མཁན་དང་གཉིས་པ་ལ་ཡོད་མཁན་དེ་ཚོ་ལས་ལྷག་པའི་ བསམ་གཏན་དང་མངོན་ཤེས་ཀྱི་ཡོན་ཏན་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་ད་ས་དེར་ཟེར་དུས་ས་དེར་རྒྱལ་སྲས། རྒྱལ་སྲས་ཡར་ཁྱེར་ན་འགྲིག་གི་རེད། རྒྱལ་སྲས་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རེད། རྒྱལ་སྲས་དེ་ས་གསུམ་པའི་བྱང་ཆུབ་སེམས་དཔའ་དེ་ལ་ས་དེར་ཟེར་ན་ས་གསུམ་པའི་སྐབས་སུ། སྔར་ས་དང་པོ་དང་གཉིས་པའི་སྐབས་སུ་ཐོབ་པའི་བསམ་གཏན་དང་མངོན་ཤེས་ཀྱི་ཡོན་ཏན་ལས་ལྷག་པའི་བསམ་གཏན་དང་མངོན་ཤེས་ཡོན་ཏན་ཡང་ཐོབ་ཀྱི་རེད་ཟེར་བ་རེད། དེ་ནས་འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་གྱུར་ཏེ། འདོད་ཆགས་ངོ་མ་ས་དང་པོའི་སྐབས་སུ་སྤངས་ཚར་བ་རེད། ཞེ་སྡང་ངོ་མ་ས་དང་པོའི་སྐབས་སུ་སྤངས་སོང་། འདི་འཕྲོས་བག་ཆགས་དེ་རེད། ཁོ་རང་གི་བཀའ་ལ་བརྗོད་རེད། བག་ཆགས་ཚང་མ་མ་རེད། འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་གྱུར་ཏེ། ཨ་ནི་ས་གསུམ་པའི་བྱང་ཆུབ་སེམས་དཔའ་དེས་ས་གསུམ་པའི་སྐབས་སུ། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་བག་ཆགས་འཕྲོས་ཁོ་རང་གིས་གང་སྤང་དགོས་པའི་བཀའ་ལ་དེ་སྤང་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཤེས་པར་ས་དེར་རྒྱལ་སྲས་བསམ་གཏན་མངོན་ཤེས་དང་འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་གྱུར་ཟེར། ད་ས་དེར་རྒྱལ་སྲས། རྒྱལ་སྲས་ཡར་ཁྱེར་འོང་ནས་རྒྱལ་སྲས་ཏེ། ས་གསུམ་པའི་བྱང་ཆུབ་སེམས་དཔའ་དེ་ཡིས་ས་དེར་ཟེར་ན་ས་གསུམ་པའི་སྐབས་སུ། སྔར་ས་དང་པོའི་སྐབས་སུ་ཐོབ་པ་དང་གཉིས་པའི་སྐབས་སུ་ཐོབ་པ་ལས་ཡག་པའི་བསམ་གཏན་དང་མངོན་ཤེས་ཡོན་ཏན་ཡང་ཐོབ། འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་གྱུར་ཏེ། དེ་ནས་འདོད་ཆགས་ཞེ་སྡང་གསུམ་གྱི། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་བག་ཆགས། ས་གསུམ་པའི་བྱང་ཆུབ་སེམས་དཔའ་ཁོ་རང་གིས་སྤང་དགོས་པའི་བཀའ་ལ་དེ་ཆ་ཚང་སྤང་འགྲོ་གི་རེད་ཟེར་བ་རེད། ཨ་ནི་དེས་ཀྱང་ཟེར་ན་ས། དེས་ཀྱང་རྟག་ཏུ། ཨ་ནི་ས་གསུམ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་ཀྱང་དུས་རྟག་ཏུ། ཨ་ནི་བརྒྱ་བྱིན་གྱི་སྐྱེ་བ་བླངས་ནས་འཇིག་རྟེན་པ་ཡི་ཟེར་ན་སེམས། འདོད་ཁམས་ཀྱི་སེམས་ཅན་རྣམས་ལ་ཡོད་པའི་འདོད་པའི་འདོད་ཆགས་འཇོམས་པར་གྱུར་པར་གྱུར་ཟེར་ན། འདོད་ཡོན་ལྔ་ལ་ཞེན་པའི་ཞེན་ཆགས་དེ་སྤོང་འཇུག་གི་རེད་ཟེར་བ་རེད། ད་དེ་དེས་ཀྱང་ཟེར་ན་ད་ས་གསུམ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་ཀྱང་དུས་རྟག་ཏུ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་སྐྱེ་བ་ལེན། སྐྱེ་བ་བཞེས་ནས། ཨ་ནི་འཇིག་རྟེན་པ་ཡི་ཟེར་ན་འདོད་ཁམས་ཀྱི་སེམས་ཅན་དེ་ཚོའི་སེམས་ལ་ཡོད་པའི་འདོད་པའི་འདོད་ཆགས་ཟེར་ན། འདོད་ཡོན་ལྔ་ལ་ཞེན་པའི་ཞེན་ཆགས་དེ་ཚོ་འཇོམས་ཏེ་མེད་པར་བཟོ་གི་རེད་ཟེར་བ་རེད། འོ་དེ་བཤད་སོང་རེད། དཔེར་ན་གཟུགས་མཛེས་པ། འདོད་ཡོན་ལྔ་ལ་ཞེན་པའི་ཞེན་ཆགས་ཟེར་ན། གཟུགས་ལ་ཞེན་པའི་ཞེན་ཆགས། སྒྲ་ལ་ཞེན་པའི་ཞེན་ཆགས། རོ་ལ་ཞེན་པའི་ཞེན་ཆགས་དེ་ཚོ་ལ་ཟེར་གི་རེད། འོ་བྱས་ཙང་དེ་ཡིན་དུས་ད་ས་གསུམ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་ཀྱང་དུས་རྟག་ཏུ། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱི་སྐྱེ་བ་བཞེས་ནས། འཇིག་རྟེན་པ་ཡི་དེ་འདོད་ཁམས་ཀྱི་སེམས་ཅན་དེ་ཚོའི་སེམས་ལ་ཡོད་པའི་འདོད་པའི་འདོད་ཆགས་འཇོམས་པར་གྱུར་ཟེར་ན། ཨ་ནི་འདོད་ཡོན་ལྔ་པོ་ལ་ཞེན་པའི་ཞེན་ཆགས་དེ་མེད་པར་བྱེད་ཀྱི་རེད་ཟེར་བ་རེད། ད་དེ་ནས་ས་བཅད་ཐིར་བ་ལྷག་མའི་རྗེས་དེ་སྦྱིན་སོགས་ཆོས་གསུམ་ཟེར་ཏེ། བཞི་པ་སྦྱིན་སོགས་ཆོས་གསུམ་གྱི་ཐུན་མོང་གི། སྦྱིན་སོགས་ཆོས་གསུམ་གྱི་ཐུན་མོང་ཆོས་གསུམ་བཤད་པ་ཟེར་དེ་རེད། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ་བསྔགས་ཟེར་ཏེ། ཕལ་མོ་ཆེ་བདེ་བར་གཤེགས་པའི། བདེ་བར་གཤེགས་པའི་ཕལ་མོ་ཆེ་གསུམ་ཆ་ལ་སྦྱར་དགོས་རེད། དཔེར་ན་འདི་འདྲ་བྱས་ནས། དང་པོ་དེ་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པའི། བདེ་བར་གཤེགས་པའི་ཡར་ཁྱེར་འོང་ནས། བདེ་བར་གཤེགས་པས་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། ཁྱིམ་པ་རྣམས་ལ་བསྔགས་ཟེར་བྱས། དེ་ནས་བདེ་བར་གཤེགས་པས། དེ་ནས་ཕལ་མོ་ཆེ། བསོད་ནམས་ཞེས་བྱའི་ཚོགས་ཀྱང་དེ་དག་ཉིད་ཟེར། ཨ་ནི་བདེ་བར་གཤེགས་པས་ཕལ་མོ་ཆེ། སངས་རྒྱས་གཟུགས་ཀྱི་སྐུ་ཡི་བདག་ཉིད་གྱུར་ཟེར། ད་དེ་སྟེང་གི་གསལ་བྱེད་ཡང་དེ་རེད། ཆོས་ལྟ་བུ་དེ་ནི་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ་ཟེར་ཏེ། དེ་རེད། ཚང་མ་ལ་སྦྱར་དགོས། འདི་འདྲ་བྱས་ནས། བདེ་བར་གཤེགས་པས་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། ཁྱིམ་པ་རྣམས་ལ་བསྔགས། བདེ་བར་གཤེགས་པས་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བསོད་ནམས་ཞེས་བྱའི་ཚོགས་ཀྱང་དེ་དག་ཉིད། བདེ་བར་གཤེགས་པས་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། སངས་རྒྱས་གཟུགས་ཀྱི་བདག་ཉིད་སྐུ་ཡི་རྒྱུ་ཟེར་འགྲོ་ཡ་རེད། འགྲོ་སྟངས་འདྲ་བོ་དེ་དང་པོ་ང་ཚོ་འདི་འདྲ་བྱས། བདེ་བར་གཤེགས་པ་ལྔས་ལ་སྐྱོན། བདེ་བར་གཤེགས་པས། བདེ་བར་གཤེགས་པས་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། ཁྱིམ་པ་རྣམས་ལ་བསྔགས་སུ་སྦྱར་ཚར་བ་རེད། དེ་ནས་བདེ་བར་གཤེགས་པས་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བསོད་ནམས་ཞེས་བྱའི་ཚོགས་ཀྱང་དེ་དག་ཉིད། དེ་ནས་བདེ་བར་གཤེགས་པས་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། སངས་རྒྱས་གཟུགས་ཀྱི་བདག་ཉིད་སྐུ་ཡི་རྒྱུ་ཟེར་སྦྱར་ནས། ད་དང་པོ་དེ་བཤད་རོགས། དེ་ནི་བདེ་བར་གཤེགས་པ་སྔོན་ལ་ཡར་ཁྱེར་ན་བདེ་བར་གཤེགས་པས་ཏེ་སངས་རྒྱས་ཀྱིས། སྦྱིན་སོགས་ཆོས་གསུམ་ཟེར་ན་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་དག་ཕལ་མོ་ཆེ་ཟེར་ན་གཙོ་བོ་ཁྱིམ་པ་རྣམས་ལ་བསྔགས་ཟེར་ན་ཁྱིམ་པ་ཁྱེད་རང་ཚོ་གིས་ཉམས་ལེན་བྱས་ན་བྱེད་ལས་སླ་ཡོད་རེད་ཅེས་གསུངས་པ་རེད་ཟེར་བ་རེད། ཆོས་གསུམ་ན་གཅིག་དེ་རེད། ད་ཆ་བདེ་བར་གཤེགས་པས་ཟེར་ན། བདེ་བར་གཤེགས་པས་ཏེ་སངས་རྒྱས་ཀྱིས། སྦྱིན་སོགས་ཆོས་གསུམ་སྟེ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་དག་ཕལ་མོ་ཆེ་ནི་གཙོ་བོ་ཁྱིམ་པ་ཁྱེད་རང་ཚོས་ཉམས་ལེན་བྱས་ན་ཉམས་ལེན་བྱེད་ལས་སླ་ཡོད་རེད་གསུངས་པ་རེད། གཅིག་བྱས་ད་ཆོས་གསུམ་གཅིག་དེ་རེད། ཨ་ནི། ཡང་བདེ་བར་གཤེགས་པའི་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ་བསོད་ནམས་ཞེས་བྱའི་ཚོགས་ཀྱང་དེ་དག་ཉིད་འགྲོ་དགོས་པ་ཡིན་དུས་ཡང་སངས་རྒྱས་ཀྱི་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་དག་གཙོ་བོ་ཚོགས་གཉིས་ཡོད་པའི་ནང་ནས་བསོད་ནམས་ཀྱི་ཚོགས་ཟེར་མཁན་དེ་རེད་གསུངས་པ་རེད། བྱས་ཙང་འདི་ཕལ་མོ་ཆེ་ཟེར་ན་གཙོ་བོ་ཞེས་དོན་དག་རེད། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ་ཟེར་ན་གཙོ་བོ། ཨ་ནི་སངས་རྒྱས་ཀྱི་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་གཙོ་བོ་ཁྱིམ་པ་ཁྱེད་རང་ཚོ་ཉམས་ལེན་བྱས་ན་བྱེད་ལས་སླ་གི་རེད་ཟེར་ནས་གསུངས་པ་རེད་ཟེར་བ་རེད། ཨ་ནི་བདེ་བར་གཤེགས་པའི་དེ་སངས་རྒྱས་ཀྱི་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ་སྟེ། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་གཙོ་བོ་བསོད་ནམས་དང་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡི་ནང་ནས་བསོད་ནམས་ཀྱི་ཚོགས་ཟེར་མཁན་དེ་ཡང་རེད་གསུངས་པ་རེད། ད་ཚོགས་ཟེར་ན་དེ་རེད། ཕར་ཕྱིན་གྱི་དགེ་བ་ལ་ཟེར་གི་རེད། ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བྱུང་བའི། ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ལ་བརྟེན་ནས་བྱུང་བའི་དགེ་བ་དེ་ལ་ཚོགས་ཟེར་རེད། དེ་འདྲའི་ཚོགས་དེ་ལ་གཉིས་ཡོད་རེད་བ། དེ་ནས་གཙོ་བོ་བསོད་ནམས་གཙོ་བོ་ག་སོ་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་གྱི་ཚོགས་དེ་ལ་བསོད་ནམས་ཀྱི་ཚོགས་ཟེར་བ་རེད། གཙོ་བོ་དེ་ནས་བརྩོན་འགྲུས་བསམ་གཏན་ཤེས་རབ་ཀྱི་ཚོགས་ལ་ཡེ་ཤེས་ཀྱི་ཚོགས་ཟེར་གི་རེད། འོ་ད་དེ་འདྲ་ཡིན་དུས་ཨ་ནི་སངས་རྒྱས་བདེ་བར་གཤེགས་པས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ་སྟེ། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་གཙོ་བོ་ཚོགས་ལ་གཉིས་ཡོད་པའི་ནང་ནས་བསོད་ནམས་ཞེས་བྱའི་ཚོགས་ཀྱང་དེ་དག་ཉིད་བསོད་ནམས་ཀྱི་ཚོགས་དག་རང་རེད་གསུངས་པ་རེད། དེ་ནས་བདེ་བར་གཤེགས་པའི་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ་སངས་རྒྱས་གཟུགས་ཀྱི་བདག་ཉིད་སྐུ་ཡི་རྒྱུ་ཟེར་ཏེ་བཤད་པ་རེད། ཨ་ནི་བདེ་བར་གཤེགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ་སྟེ། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་གཙོ་བོ་སངས་རྒྱས་ལ་ཆོས་སྐུ་དང་གཟུགས་སྐུ་གཉིས་ཡོད་པའི་ནང་ནས་སངས་རྒྱས་གཟུགས་ཀྱི་སྐུ་ཡི་རྒྱུ་རེད་ཟེར་བ་རེད། གཟུགས་སྐུ་ཟེར་ན་སངས་རྒྱས་གཟུགས་པོ་དེ་རེད། ཆོས་སྐུ་ཟེར་ན་སངས་རྒྱས་ཐུགས་དེ་རེད། ད་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་རྒྱུ་རེད་གསུངས་པ་རེད། ཨ་ནི་དེ་བཤད་དུས་བྱས་ཙང་དེ་ཆོས་གསུམ་བཤད་པ་རེད། དེ་འདི་ཡིན་དུས་སྦྱིན་སོགས་གསུམ་གྱི་ཐུན་མོང་ཆོས་གསུམ་བཤད་ཟེར་ཏེ་བཤད་སོང་རེད། ད་སྡོམ་ན་ཨ་ནི་སྦྱིན་པ་ལ་སོགས་པ་དེ་དག་ཕལ་མོ་ཆེ་ཟེར་དུས། དེ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་གཙོ་བོ་བདེ་བར་གཤེགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱིམ་པ་རྣམས་ལ་བསྔགས་ཏེ་ཁྱིམ་པ་ཁྱེད་རང་ཚོ་གིས་ཉམས་ལེན་བྱས་ན་བྱེད་ལས་སླ་ཡོད་རེད་གསུངས་པ་རེད་ཟེར་བ་རེད། ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་གཙོ་བོ་སངས་རྒྱས་བཅོམ་ལྡན་འདས་བསོད་ནམས་ཞེས་བྱ་བའི་ཚོགས་ཀྱང་དེ་དག་ཉིད་དེ་བསོད་ནམས་ཀྱི་ཚོགས་རེད་གསུངས་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་གཙོ་བོ་སངས་རྒྱས་ཀྱི་སྐུ་ལ་གཟུགས་སྐུ་དང་ཆོས་སྐུ་གཉིས་ཡོད་པ་ནི་སངས་རྒྱས་གཟུགས་སྐུའི་རྒྱུ་རེད་གསུངས་པ་རེད་ཟེར་བ་རེད། འོ་འདི་བཤད་སོང་། ད་ཐ་མ་ས་བཅད་ཐ་མ་དེ་རེད། འདི་གི་ས་བཅད་སེམས་བསྐྱེད་གསུམ་པའི་ས་བཅད་ཐ་མ་དེ། དེ་ནས་དེ་རེད་བ་ག་སོ་རེད། ས་ཡི་ཡོན་ཏན་ལྔ་པ་ས་ཡི་ཡོན་ཏན་བརྗོད་དེ་མཇུག་བསྡུ་བསྟན་པ་ཟེར་ཏེ། འདི་ཉི་མ་ལ་དཔེ་བྱེད་ཀྱི་རེད། དེ་ཉི་མ་ལ་འདི་གསུམ་ཡོད་རེད། ཁྱད་ཆོས་གསུམ། ཉི་མ་ཤར་བ་དང་མཉམ་དུ་ཁོ་རང་ལ་བར་ཆད་བྱེད་མཁན་གྱི་མུན་པ་མེད་པ་རེད། ཉི་མ་ཁོ་རང་ཤར་བ་དང་མཉམ་དུ་ཁོ་རང་ལ་ཁ་གཏད་བཅག་མཁན་གྱི་མུན་པ་དེ་ཁོ་རང་གིས་མེད་པར་བཟོས་བཞག་པ་རེད། དེ་ནས་འཇིག་རྟེན་གཞན་གྱི་མུན་པ་སེལ་བར་བྱས་པ་རེད། དེ་ནས་མུན་པ་དེ་ཉི་མ་དེ་འོད་གསལ་པོ་ཞེ་པོ་ཡོད་པ་ཡིན་ན་ཡང་བྲག་ཕུག་ཁ་བྱང་ལ་བལྟས་མཁན་དེ་ཚོ་ལ་ཉི་མའི་འོད་ཁྱབ་ཀྱི་ཡོད་མ་རེད་དེ། ཉི་མ་གི་དེ་འདྲའི་བྲག་ཕུག་ཁ་བྱང་དུ་བལྟས་མཁན་དེ་ལ་ཁྱོད་རང་ལ་སྐྱོན་འདུག་ཟེར་ཁོང་ཁྲོ་ཟ་གི་མ་རེད་ཟེར་བ་རེད། ད་གསུམ་བཤད་པ་རེད། ཉིན་འདིར་ས་དང་པོ་དེ་ཟླ་བ་ལ་དཔེ་སྦྱར་བ། གཉིས་པ་དེ་ཟླ་བའི་འོད་ལ་དཔེ་སྦྱར་བ་རེད། ས་གསུམ་པ་དེ་ཉི་མ་ལ་དཔེ་སྦྱར་བ་རེད། དཔེར་ན་ཉི་མ་ལ་ཁྱད་ཆོས་གསུམ། ཉི་མ་ཁོ་རང་ཤར་ཡོང་དུས་སྐབས་ལ་ཉི་མ་ལ་ཁ་གཏད་གཅོག་མཁན་གྱི་མུན་པ་མེད་པ། མུན་པ་དེ་ཁོ་རང་གིས་མེད་པ་བཟོས། ཉི་མ་ཁོ་རང་ཤར་འོང་དང་མཉམ་དུ་ཁོ་རང་ལ་ཁ་གཏད་གཅོག་མཁན་གྱི་མུན་པ་དེ་ཁོས་མེད་པ་བཟོས་ཤེས་ཀྱི་རེད། དེ་ནས་ཉི་མ་གི་ འཇིག་རྟེན་ཁམས་ཀྱི་མུན་པ་མེད་པར་བཟོ་གི་ཡོད་རེད། ཨ་ནི་ཁྱད་ཆོས་གསུམ་པ་དེ་ཉི་མ་དེ་འོད་གསལ་པོ་ཞེ་པོ་ཅིག་ཡིན་པ་ཡིན་ན་ཡང་། བྲག་ཕུག་ཁ་བྱང་ལ་གཏད་མཁན་དེ་ཚོ་ལ་ཉི་མའི་འོད་ཀྱིས་ཁྱབ་ཀྱི་ཡོད་མ་རེད། མ་ཁྱབ་ན་ཡང་ཉི་མ་གིས་བྲག་ཕུག་ཁ་བྱང་དུ་གཏད་མཁན་ཁྱོད་རང་ལ་སྐྱོན་འདུག་དེ་ནས་ཁོང་ཁྲོ་གང་ཡོད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད་དེ་རེད། ས་གསུམ་པའི་བྱང་ཆུབ་སེམས་དཔའ་ཉི་མ་དང་འདྲ་བ་རེད། ས་གསུམ་པ་དེ་ཉི་མ་དང་འདྲ་བ་རེད། ག་རེ་ཟེར་ན། ས་གསུམ་པ་ཐོབ་པ་དང་མཉམ་དུ་ས་གསུམ་པ་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་མེད་པར་བཟོས། དེ་ནས་ས་གསུམ་པ་ཐོབ་པ་སེམས་ཅན་གཞན་ས་གསུམ་པ་ཐོབ་པ་ལ་བར་ཆད་བྱེད་མཁན་སྐྱོན་དེ་ཚོ་མེད་པར་བཟོས། དེ་ནས་ས་གསུམ་པ་འདི་སེམས་ཅན་གཞན་གྱི་སྐྱོན་མེད་པར་བཟོས་པ་ལ་ཤེས་རབ་གསལ་པོ་ཞེ་པོ་ཡོད་པ་ཡིན་ན་ཡང་། སེམས་ཅན་འགའ་ཞིག་གི་སྐྱོན་ད་དུང་ལྷག་བསྡད་ཀྱི་ཡོད་རེད། ལྷག་བསྡད་ཀྱི་ཡོད་རེད། དེ་ལ་ས་གསུམ་པའི་བྱང་ཆུབ་སེམས་དཔའ་དེ་ཁོང་ཁྲོ་གནང་གི་མ་རེད་ཟེར་བ་རེད། འོ་འདི་བྱ་དགོས། ད་དེ་ལ་དཔེ་དེ་གསུམ་གྱི་དང་པོ་ཉི་མ་ལ་ཁྱད་ཆོས་གསུམ་འདུག་ཨ། ཉི་མ་ཁོ་རང་ཤར་བ་དང་མཉམ་དུ་ཉི་མ་ཁོ་རང་ལ་ཁ་གཏད་བཅག་མཁན་གྱི་མུན་པ་དེ་ཚོ་ཉི་མས་མེད་པར་བཟོས་ཤིག་གོ་རེད། དེ་ནི་དཔེ་དེ་ནང་བཞིན་ཨ་ནི་ས་གསུམ་པ་དེ་ཐོབ་པ་དང་མཉམ་དུ་ས་གསུམ་པ་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་མེད་པར་བཟོས་ཤིག་ཡོད་རེད། དེ་ནས་ཉི་མ་ཤར་བ་དང་ཉི་མ་ཤར་འགྲོ་དུས་འཇིག་རྟེན་ཁམས་ཀྱི་མུན་པ་མེད་པར་བཟོ་གི་ཡོད་རེད། དཔེ་དེ་བཞིན་དུ་ས་གསུམ་པའི་དེ་ནས་ས་གསུམ་པ་ཐོབ་སོང་ན་ཨ་ནི་འཇིག་རྟེན་ཁམས་གཞན་གྱི་འཇིག་རྟེན་གྱི་སེམས་ཅན་གྱི་སྐྱོན་གྱི་མུན་པ་དེ་མེད་པར་བཟོ་གི་ཡོད་རེད། ད་ཉི་མ་དེ་འོད་གསལ་པོ་ཞེ་པོ་ཡིན་པ་ཡིན་ན་ཡང་། བྱང་ལྡན་ཕུག་པ་ལ་བྲག་ཕུག་ཁ་བྱང་དུ་བསྟན་མཁན་དེ་ཚོ་ལ་ཉི་མའི་འོད་ཀྱིས་ཁྱབ་ཀྱི་ཡོད་མ་རེད་དེ། ཉི་མས་ཁོ་ཚོ་ལ་ཁོང་ཁྲོ་གང་ཡོད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་ས་གསུམ་པའི་ཡེ་ཤེས་འདི་སེམས་ཅན་གཞན་གྱི་སྐྱོན་མེད་པར་བཟོ་ཡ་ལ། དེ་ནས་ཤེས་རབ་རྣོ་པོ་ཞེ་པོ་ཡོད་པ་ཡིན་ན་ཡང་། སེམས་ཅན་གཞན་ལ་སྐྱོན་ད་དུང་ལྷག་བསྡད་སོང་ན་དེ་ལ་དམིགས་བསལ་ཁོང་ཁྲོ་གང་ཡོད་མ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད་བ། དེ་ནི་རྒྱལ་བའི་སྲས་པོ་ཉི་མ་ལ་ཟླའི་འོད་ཅན་འདི་སྟེ། ཉི་མ་དང་འདྲ་བའི་ས་གསུམ་པའི་བྱང་ཆུབ་སེམས་དཔའ་འདི་ཟེར་བ་རེད། རྒྱལ་བའི་སྲས་པོ་ཉི་མ་ལ་ནི་འོད་ཅན་འདི་སྟེ། ཉི་མ་དང་འདྲ་བའི་ས་གསུམ་པའི་བྱང་ཆུབ་སེམས་དཔའ་འདི་ཟེར་བ་རེད། རང་མདོག་མུན་རྣམས་དང་པོར་ཡང་དག་གསལ་བར་བྱེད་དེ། ཨ་ནི་ས་གསུམ་པ་ཐོབ་ཡོང་དུས་སྐབས་ལ་ས་གསུམ་པ་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་དང་པོ་དང་ན་མེད་པར་བཟོ་ཤེས་ཀྱི་རེད་ཟེར་བ་རེད། རང་མདོག་མུན་རྣམས་དང་པོ་ཡང་དག་གསལ་བྱས་ནས་ཏེ། ཨ་ནི་ས་གསུམ་པ་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་དང་པོ་ས་གསུམ་པ་ཐོབ་པའི་སྐབས་སུ་སྐབས་ད་ག་རང་ལ་མེད་པར་བཟོ་ཤེས་ཀྱི་རེད་ཟེར་བ་རེད། དཔེར་ན་ཉི་མ་ཤར་འོང་བ་དང་མཉམ་དུ་ཉི་མ་ཁོ་རང་ལ་ཁ་གཏད་བྱེད་མཁན་མུན་པ་ཉི་མས་མེད་པར་བཟོས་ཤེས་པ་ནང་བཞིན་རེད། ད་དེ་ནས་ཉི་མས་ཨ་ནི་འཇིག་རྟེན་ཁམས་ཀྱི་མུན་པ་མེད་པར་བཟོས་པ་ནང་བཞིན། འགྲོ་བའི་མུན་པ་རྣམ་པར་འཇོམས་པར་མངོན་པར་འདོད་དེ། ཨ་ནི་དེའི་མཇུག་ལ་ས་གསུམ་པའི་བྱང་ཆུབ་སེམས་དཔའ་འདི། འགྲོ་བ་གཞན་སེམས་ཅན་ཐམས་ཅད་ཀྱི་སེམས་ལ་ཡོད་པའི་དེ་ནི་སྐྱོན་མུན་པ་དང་འདྲ་བ་དེ་མེད་པར་བཟོ་ཤེས་ཀྱི་རེད་ཟེར་བ། འགྲོ་བའི་མུན་པ་རྣམ་པར་འཇོམས་པར་འདོད་ཟེར་བ་དེ་རེད། ཅེས་ད་དཔེར་ན། རང་མདོག་མུན་རྣམས་དང་པོ་ཡང་དག་གསལ་བྱས་ནས་ཟེར་དུས་དེ་རེད། ཉི་མ་ཤར་བ་དང་མཉམ་དུ་དཔེ་ཉི་མ་ཤར་བ་དང་མཉམ་དུ་ཉི་མ་ཁོ་རང་ལ་ཁ་གཏད་བཅག་མཁན་གྱི་མུན་པ་དེ་ཚོ་ཉི་མས་མེད་པར་བཟོས་ཤེས་དགོས་རེད། དཔེ་དེ་བཞིན་དུ་རང་མདོག་མུན་རྣམས་དང་པོ་ཡང་དག་གསལ་བྱས་ནས་ཏེ། ས་གསུམ་པ་ཐོབ་པ་དང་མཉམ་དུ་ས་གསུམ་པ་ཐོབ་པ་ལ་བར་ཆད་བྱེད་མཁན་སྐྱོན་དེ་ཚོ་ཨ་ནི་ལམ་སང་ཁོ་རང་དེ་དུས་ནས་མེད་པར་བཟོས་ཤེས་དགོས་རེད། དེ་ཤེས་པ་རེད། དེ་ནས་འགྲོ་བའི་མུན་པ་རྣམ་པར་འཇོམས་པར་མངོན་པར་འདོད་དེ། ཨ་ནི་དེ་ནས་ཉི་མ་གིས་འཇིག་རྟེན་ཁམས་ཀྱི་མུན་པ་དེ་ཚོ་མུན་པ་གཞན་དག་ཏུ་མེད་པར་བཟོ་བ་བཞིན་དུ། ཨ་ནི་ས་གསུམ་པའི་བྱང་ཆུབ་སེམས་དཔའ་འདིས་སེམས་ཅན་གཞན་དག་ས་གསུམ་པ་ཐོབ་པ་ལ་བར་ཆད་བྱེད་མཁན་སྐྱོན་དེ་ཚོ་མེད་པར་བཟོ་ཡས་ཀྱི་རོགས་པ་གནང་གི་ཡོད་རེད། དེ་ཤེས་རེད། ད་དེ་ནས་ཉི་མ་དེ་འོད་གསལ་པོ་ཞེ་པོ་ཡིན་པ་ཡིན་ན་ཡང་། བྲག་ཕུག་ཁ་བྱང་ལ་བསྟན་མཁན་དེ་ཚོ་ལ་ཁྱབ་ཀྱི་ཡོད་མ་རེད་དེ། དེ་ལ་དམིགས་བསལ་ཁོང་ཁྲོ་གང་ཡོད་མ་རེད་ཟེར། དཔེ་དེ་ནང་བཞིན་ས་འདི་ཤིན་ཏུ་རྣོ་བར་གྱུར་ཀྱང་ཁྲོ་མི་འགྱུར་ཏེ། ཨ་ནི་ས་གསུམ་པའི་བྱང་ཆུབ་སེམས་དཔའ་འདིས་སེམས་ཅན་གཞན་གྱི་སྐྱོན་མེད་པར་བཟོ་ཡས་ལ། དེ་ནས་ཤེས་རབ་རྣོ་པོ་ཞེ་པོ་ཡོད་པ་ཡིན་ན་ཡང་། སེམས་ཅན་གཞན་གྱི་སྐྱོན་ཚང་མ་མེད་པར་བཟོ་མི་ཐུབ་ནས་བསྡད་པའི་སྐབས་སུ་དེ་ལ་དམིགས་བསལ་ཁོང་ཁྲོ་ཡང་གང་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་སོང་། དེ་ཡིན་ན་ཁྱད་ཆོས་གསུམ་རེད། འདིའི་ཐོག་ནས་ཨ་ནི་ས་ཡི་ཡོན་ཏན་བརྗོད་པ་རེད། ཨ་ནི་ས་ཡི་ཡོན་ཏན་བརྗོད་པའི་སྒོ་ནས་ཨ་ནི་སེམས་བསྐྱེད་གསུམ་པའི་མཇུག་བསྡུ་ཡང་འདི་བསྟན་པ་ཡིན་ཟེར་བ་རེད། དབུ་མ་འཇུག་པ་ལས་སེམས་བསྐྱེད་པ་གསུམ་པའོ་ཟེར་བ་རེད། ད་ང་ཚོ་དེ་བསྐྱར་ཁྲིད་བྱེད་དུས་ག་ལ། དེ་སྔ་དྲོ་རྒྱུགས་དེ་ག་རེ་ཁེལ་སོང་ན། ད་སྔ་དྲོ་རྒྱུགས་དེ་དེའི་ལྡོག་ཕྱོགས་དེ་དཔེར་ན་སྔ་དྲོ་རྒྱུགས་སྤྲད་དུས་ག་ལ་དེ་ཞོགས་ཀའི་དཔེ་ཁྲིད་དེ། ཞོགས་ཀའི་སྔ་དྲོའི་དཔེ་ཁྲིད་དེ་རྒྱུགས་སྤྲད་ན་ཨ་ནི་དེ་ནས་ཉིན་གུང་གི་དཔེ་ཁྲིད་དེ་བསྐྱར་ཁྲིད་རིན་པོ་ཆེ་བསྐྱར་ཁྲིད་བྱེད་དགོས་རེད། ཡང་སྔ་དྲོ་རྒྱུགས་དེ་སྤྲད་པའི་སྐབས་སུ་དེ་ག་སོ་རེད། ཕྱི་དྲོའི་དཔེ་ཁྲིད་དེ་རྒྱུགས་སྤྲད་ཡོད་ན་ཡང་སྔ་དྲོ་དེར་བསྐྱར་ཁྲིད་གནང་དགོས་རེད།